ཨོ། ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡོན་ཏན་ཟད་མི་ཤེས་པ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་སོགས་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་དང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ། རྣམ་གྲོལ་གཏན་དུ་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་བྱང་ཆུབ་མཆོག་ཏུ་གསལ་བཏབ་སྟེ་གསན་པར་ཞུ། ནང་པའི་ཆོས་སྐུལ་ཚོགས་པའི་སྡེ་ཁག་ཚང་མའི་ནང་ང་ཐུགས་ཏེ། དམ་པའི་ཆོས་ལ་ཐོས་བསམ་མཛད་མཁན་ནི་ཆོས་གྲོགས་ལྷན་རྒྱས་ཚང་མ་ལ་ཇུ་ལེ་ཞུ། ནས། ད་མདང་མགོ་མ་ང་དང་གྲུབ་མཐའ་རིན་ཆེན་ཕྲེང་བའི་ནང་མང་ཉུང་ཅིག་ཞུས་ཏེ་ཡོང་སྟེ་པིན། དེ་བ་སོང་པ་སང་ནས། ད་ལས་མ་མང་པོ་ཞིག་ནང་ཁ་སྐོང་པའི་བཞག་སྟེ་ཡང་ང་དང་རྒྱུན་མཐུད་དེ་ཞུ་ཆེ་མ་སོང་། ད་དེ་རིང་ང་དང་ཨི་ཁ་ནས་དུས་ཤིག་ཕིངས་ཏེ་མང་ཉུང་ཅིག་ཞུ་ཡིན་བསམ་ལེ། དེ་ན་ད་མགོ་མ་ང་དང་ཕྱི་རོལ་པའི་གྲུབ་མཐའ་ནང་ནང་པའི་གྲུབ་མཐའ་ནང་ག་གཉིས་ཡོད་མཁན་ནང་ནས་ཕྱི་རོལ་པའི་གྲུབ་མཐའི་སྐོར་པོ་ཞུ་ཡིན་ན་ཡོང་སྟེ་ནོག། ཕྱི་རོལ་པའི་གྲུབ་མཐའི་ནང་ང་རྟོག་གེ་སྡེ་ལྔ་ནང་རྩ་བའི་སྡེ་དྲུག་མོལ་ཏེ། ཁག་གཉིས་སི་ནང་ནས་ཡོང་བ་ཅིག་དེ་བའི་ནང་ནས་རྟོག་གེ་སྡེ་ལྔ་བོ་རང་ངི་དེ་ནས་རྩ་བའི་སྡེ་དྲུག་ནང་ནས་ལྟ་བའི་ཐོག་ནས་ཡིན་འགྲོ། ཡ་དེ་ནས་ལམ་མི་ཐོག་ནས་ཡིན་འགྲོ། འབྲས་བུའི་ཐོག་ནས་ཡིན་འགྲོ། ཁྱད་ཆོས་སི་ཐོག་ནས་ཡིན་འགྲོ། དེ་བོ་བསྟན་མཁན་ནི་སྟོན་པ་འོ་ནི་དེ་ནས་རྒྱུད་དེ་ཡོང་མཁན་ནི་དེ་ནས་ཀ་བོ་མིང་བོ་ལ་རྟོག་གེ་སྡེ་ལྔ་ཞུ་གི་ཧ་ལ་ལེ། ད་རྩ་བའི་སྡེ་དྲུག་ཟེར་མཁན་པོ་ངོ་མ་ཁོ་རང་མུ་སྟེགས་པའི་གྲུབ་མཐའ་ཁོ་རའི་ལྟ་བ་ཅིན། གྲུབ་མཐའ་ཁོ་རའི་ལམ་ཅིན། གྲུབ་མཐའ་ཁོ་རའི་གཞི་ག་ཟུག་ཞིག་ཡིན། འབྲས་བུ་ག་ཟུག་ཞིག་ཡིན་ཟེར་ཏེ་འོ་ད་དེ་བའི་སྐོར་ལ་ངོ་མ་ཁོ་རང་ཕིང་མཁན་པོ་དེ་ནས་རྩ་བའི་སྡེ་དྲུག་ཟེར་མཁན་པའི་ནང་ནས་དེ་བོ་ཡོང་བ་ཀྱག། སོང་པ་ས་ནས་ད་ང་དང་སྟོན་པ་ནང་ལམ་གཉིས་ཀྱི་ཐོག་བ། བསམ་པ་བཏང་སེ་ཁྱེད་ར་ཅིག་སྟོན་པ་ཁོ་རའི་ནང་ནའང་ལྷ་ཡི་སྟོན་པ་ནང་མིའི་སྟོན་པ་ཟེར་ཏེ་ཁག་གཉིས་ཙམ་ཞིག་ཕེས་ཏེ་བཤད་དེ་དགོས་ས་ཀྱག། ལྷ་ཡི་སྟོན་པ་ཁྱེད་དེ་ན་དང་གྲངས་ཅན་པ་ནང་ཅི་ལོ། རིག་པ་ཅན་པ་ནང་བྱེ་བྲག་པ་གཉིས་ཀ་ཙོགས་ཤིག་གི་བསམ་པ་བཏང་ན་ལྷ་ཡི་སྟོན་པ་དབང་ཕྱུག་ཡིན་ཀྱག། ཡིན་ནའང་མིའི་སྟོན་པ་ཁྱེད་དེ་ན་ད་ན། དྲང་སྲོང་གཟེགས་ཟན་ཟེར་མཁན་པོ་ནང་བྲམ་ཟེ་རྐང་མིག་ཟེར་མཁན་གཉིས་ཀ་མིའི་སྟོན་པ་གྱུར་ཡོད་དམ་ཧ་ལ་ལེ། སོང་པ་ས་ནས་ད་དེ་སྟོན་པ་གཉིས་ཀའི་ཡང་ན་ང་དང་ལམ་ཁྲིད་དེ་དེ་འཇུག་པའི་ཁ་ནས་དེ་ནས་ང་དང་གྲངས་ཅན་པ་དང་རིག་པ་ཅན་པ་འོ་ནི་ལམ་སྦྱངས་ཏེ་དེ་ནས་གཞིའི་ཤེས་བྱ་ཚང་མ་ཁྱེད་དེ་ན་རྫས་དགུ་ཐོག་པའི་ཁ་ནས་ཡོད་མཁན། དེ་ནས་ལམ་སྦྱང་ང་ཅིག་ལམ་པའི་ཁ་སྔོན་འགྲོ་ནང་དངོས་གཞི་ཟེར་ཏེ་ནང་ག་གཉིས་ཡོང་བ་ཐེག། དེ་ན་ནི་སྔོན་འགྲོའི་ལམ་ཚིར་ཀ་ཙོགས་ཤིག་གི་བཅོ་ན་དེ་ནི་ང་དང་ཁྲུས་དང་དབང་དང་དབང་བསྐུར་ཅེས་དང་སྨྱུང་གནས་ཟེར་ཅེས་དང་མཆོད་སྦྱིན་ཟེར་ཅེས་ཟེར་ཙོགས་ཀུན་འོ་ད་དེ་ནི་ང་དང་སྔོན་འགྲོའི་ཚིར་ཀ་ཙོགས་པའི་ཁ་རྒྱུད་དུ་དེ་ནི་ཁ་ལ། ད་དངོས་གཞིའི་ཁ་ལས་པ་ཅིག་དེ་ནི་རང་ངི་བླ་མ་ཁོ་རའི་མན་ངག་ངོ་མ་བསྟེན་དགོས་ས་ནོག། ག་དབང་ཁྱེད་དེ་ན། དེ་ནས་དེའུ་དག་ས་ང་ཏང་ཨི་ཚོར་བ་བདེ་སྡུག་ཟེར་ཙོགས་སེ་སྣ་ཚོགས་སུ་ཡོང་ཅེས་ཅན་ཚང་མ། དེ་ན་ད་འོ་དེ་བླ་མའི་མན་ངག་ག་བརྟེན་ཏེ་སྒོམ་མ་ཅིག་དེ་ནས་དེའུ་ཚང་མ་མ་ནས་ངོ་མ་རང་ཁོ་རང་མི་ནང་མཉམ་པོ་ངོ་མ་རང་ཁོ་རང་གཟུགས་པོ་ནང་མཉམ་པོ་ཅང་གང་མེད་མཁན་ཅིག་ག་དེ་ན་ང་ཏང་ཧ་གོ་ཆེ་ཆེ་ཅན་ཡོད་དེ་ནོག། དེའུ་སོང་པ་ས་ནི་ད་དེའུ་ཧ་གོ་བ་ཅིག་དེ་ན་ད་ང་ཏང་ཐར་པ་ཟེར་མཁན་ཁོ་རང་ངོ་ནས་ཐར་པ་ཐོབ་སེ་ནོག་ཟེར་ཏེ་ད་དེའུ་ཡིན་གྱི་ཧ་ལ་ལེ། ད་སོང་པ་ས་ནི་ཡང་ང་ཏང་བདག་ཟེར་མཁན་པོ་ཁོ་རང་བསམ་པ་བཏང་སེ་ཁྱེར་ན་བདག་ཟེར་མཁན་པོ་ཅི་ཚང་མའི་ནང་ང་ཁྱབ་སེ་ཡོད་མཁན་ནི་བདག་ཅིག་གི་དཔེར་ན་ང་ཏང་སྔན་མའི་རིགས་པོ་འདི་ལ་ན་མ་འོངས་པ་བོའང་འདི་ལ་ན་དེ་ཚང་མའི་ནང་ང་ཏང་ཁྱབ་སེ་ཡོད་མཁན་ནི་འོ་དེའུ་ དེ་ཟུག་ཞིག་གྱུར་ཡོད་དོ། ཨིན་ནའང་བདག་ཟེར་མཁན་པའི་ལས་ཅང་གང་ཆོག་མེད་ནོ་ཟེར་མཁན་ཅིག་ཧ། ད་དེ་ནས་ང་དང་ལས་ཅང་གང་མ་ཆོག་པ་ས་ནི་ལས་སོ་མ་མ་ནས་བཙག་ཅེས་མེད་པ་ནོག། རྙིང་པ་ནི་ཁོ་ཚར་ཚར་རེ་ནོག། ཅི་ཟེར་ན་དག་ས་དེ་བླ་མའི་མན་ངག་པོ་སྒོ་མ་ཅིག་དེ་ནས་ཅང་གང་མེད་མཁན་པོ་ཧ་གོ་བ་ཅིག་ཁོའི་ལས་སོ་མ་ཅིག་བསགས་མེད་ནོག། དེ་སོང་པ་ས་ནི་དེ་ནས་དེ་དུས་པའི་ཁ་ང་དང་ཆགས་སྡང་ཚང་མ་མེད་མཁན་སོང་སྟེ། འོ་དེ་ནས་ང་དང་ལས་སོ་མ་ནང་ལུས་སོ་མ་ལས་སོ་མ་བསགས་ཅེས་མེད་མཁན་ལུས་སོ་མ་ལང་རྒྱུ་མེད་པ་སང་། དེ་ན་ང་དང་མེ་བཏང་ཆ་ཆ་ནི་ཤིང་བུ་ཁོ་རང་མེད་མཁན་ཆ་ན་མེ་འབར་རྒྱུ་མེད་མཁན་ཙོགས་ལ། འོ་དེ་ན་ང་དང་ཐར་པ་ཐོབ་པ་ནོ་ཟེར་ཏེ་ད་དེ་འོ་བཤད་དང་ཧ་ལ་ལེ། དེ་འོ་ད་ང་དང་བྱེ་བྲག་པ་དང་རིགས་པ་ཅན་པ་གཉིས་ཀའི་གཞི་ལམ་འབྲས་གསུམ་སྐོར་བ་མདོར་བསྡུས་ཤིག་བསྡུས་ཤིག་རྒྱག་ལེ། ད་དེ་རིང་ང་དང་གྲངས་ཅན་པའི་གྲུབ་མཐའི་སྐོར་བོ་ཡིན་ནོ་ཡ་ལེ། གྲངས་ཅན་པའི་གྲུབ་མཐའི་རྣམ་གཞག། ད་གྲངས་ཅན་པ་ཟེར་མཁན་པོ་ཨིན་ན་ཟུག་གི་གྲངས་ཅན་པ་ད་ང་དང་མུ་སྟེགས་པའི་གྲུབ་མཐའ་ཚང་མའི་ནང་ནས་རྙིང་ཤོས་པོ་ཡང་ན་སྔ་ཤོས་པོ་ཁོ་རང་སུ་གྱུར་ཡོད་དོ་ནོ་ཟེར་ན་གྲངས་ཅན་པའི་གྲུབ་མཐའ་བོ་གྱུར་ཡོད་དོ་ནོ། གྲངས་ཅན་པའི་གྲུབ་མཐའ་ཟེར་མཁན་པོའི་དོན་དག་པོ་ཅི་ནོ་ཟེར་ན་ད་ཤེས་བྱ་ཚང་མ་གྲངས་25འི་ནང་ང་བསྡུ་ས་ནོ་ཟེར་ཏེ་བཤད་ད་ཅིག་དེ་མིང་པོ་ལ་དེ་ནས་གྲངས་ཅན་པའི་གྲུབ་མཐའ་ཟེར་ཏེ་མིང་ཐོགས་ཏེ་ནོ་ཨ། ད་ཡི་དག་ས་ང་དང་གྲངས་ཅན་པའི་གྲུབ་མཐའ་བོ་དང་དག་ས་ཨིན་ཅེས་པོ་རྩ་བའི་སྡེ་དྲུག་གི་ནང་ནས་ཁག་ཅིག་ཡིན་ནོག་པ། སོང་པ་ས་ནི་ཡི་གྲངས་ཅན་ནི་གྲུབ་མཐའ་བོ་དེ་ནས་ང་དང་ད་ཡོང་ཅེས་པོ་ཁོ་རང་དེ་ནི་རྟོག་གེ་སྡེ་ལྔའི་ནང་ནས་ཡོང་དགོས་ཟེར་ཀྱག་ད། རྟོག་གེ་སྡེ་ལྔའི་ནང་ནས་མདང་ལྟོས་ཡོང་སུ་འདུག་ལེ། སེར་སྐྱ་པ་ཟེར་མཁན་ཅིག་འདུག་བ་དང་རྟོག་གེ་སྡེ་ལྔའི་ནང་ནས་འོ་དེ་འོ་ནོ་ད་སེར་སྐྱ་པ་ཟེར་མཁན་པོ། སེར་སྐྱ་པ་ཟེར་མཁན་པོ་ད་ཁོའི་སྟོན་པ་ཁོ་རང་ངོ་མ་ཙོགས་པོ་སེར་སྐྱ་པ་གྱུར་ཡོད་དེ་ནོག། ད་དེ་རིང་ང་དང་གྲངས་ཅན་པའི་ནང་བཤད་ད་ཅིག་དེ་ནི་ཁོ་རང་རང་ལམ་ཁོ་རང་རང་གཞི་ཁོ་རང་རང་འབྲས་བུ་ཅི་ཡིན་མིན་ཟེར་མཁན་ནོ་ད་དེ་གཞི་ལམ་འབྲས་གསུམ་ལྟ་བ་ནང་བཅོས་ཏེ་བཤད་ཅེས་ཅན་པོ་ཡིན་ནོག། ད་དེ་བས་ལ་དེ་ནི་ང་དང་གྲངས་ཅན་པའི་གྲུབ་མཐའ་ཟེར་ཏེ་དེ་བོ་ཡོང་ས་ནོག་ཧ། ད་འདི་ཁ་ནས་ང་དང་གཟིགས་ས་ཟེར་དང་གྲངས་ཅན་པ་ནི་དྲང་སྲོང་སེར་སྐྱའི་རྗེས་སུ་འབྲངས་པ་སྟེ་ཤེས་བྱ་ཐམས་ཅད་25ར་གྲངས་ངེས་པར་འདོད་ལ། གྲངས་ཅན་པ་ཟེར་མཁན་པོ། དེ་ན་ཁོའི་སྟོན་པ་སུ་ནོག་ཟེར་ན་ཁོའི་སྟོན་པ་མིའི་སྟོན་པ་ཁྱེར་ཏེ་ན་དེ་ན་དྲང་སྲོང་སེར་སྐྱ་ཟེར་མཁན་པོ་ཡིན་ནོག་ཟེར་ར་ནོག་ད། དྲང་སྲོང་སེར་སྐྱ་ཟེར་མཁན་ནི་ལམ་ག་ཟུག་ཅིག་ཚིར་ཁ་ག་ཟུག་ཅིག་ལྟ་ན་དེ་ན་ནང་བཞིན་ཅིག་སོང་སྟེ་ནང་། ད་དེ་ན་ཅི་ཧ་གོ་ཅེས་ཅན་ཡོད་དེ་ནོག་ཟེར་ན་ཤེས་བྱ་ཆོས་ཚང་མ་ཁྱེར་ཏེ་ན་གྲངས་25འི་ནང་ང་བསྡུ་ས་ནོག་ཟེར་ར་ནོག་ད། ཤེས་བྱ་ཞིག་ཡིན་པ་ནི་ཕར་ལ་གྲངས་25འི་ནང་ནས་ཡིན་དགོས་ས་ནོག་མ་ནས་གྲངས་25འི་ནང་མ་བསྡུས་མཁན་ནི་ཤེས་བྱ་ཞིག་མེད་པ་ཡིན་ནོག་ཟེར་ར་ཀྱག་ཧ། ད་ཡི་ཤེས་བྱའི་ཆོས་ཟེར་མཁན་པོའང་དེ་ནི་ཤེས་བྱའི་ཆོས་པོ་ལ་ཡིན་ན་ཟུག་གི་དེ་ནི་ང་དང་འཁོར་བ་འཁོར་བྱེད་ཅན་ནང་འཁོར་བ་ནས་ཐར་བྱེད་ཅན་ནི་དེ་ནི་ཤེས་བྱའི་ཆོས་ཤིག་དགོས་དེ་ནོག་པ། དེ་བས་ན་ང་བསྡུ་ཤེས་ནོག་མ་ནས་གཞན་དེ་བས་སོང་ཀྱག་ཀ་བོ་ང་དང་ཤེས་བྱའི་ཆོས་ཅིག་ཡིན་མཁན་པོ་དེ་བོ་མ་ཡིན་མཁན་ཡང་འཁོར་བ་ནས་ཐར་ཡོད་མཁན་ནི་ཡང་ཡིན་འགྲོ་ཡ། དེ་ཚང་མ་ཡང་དེ་ནི་ནང་ཁུལ་ཡོང་དགོས་ས་མེད་ཀྱག་ཁ་ལ། ད་དེ་བོ་སྟེང་ན་ང་དང་ཤེས་བྱ་ཅན་པའི་ན་ཚ་བི་ཞིག་གསལ་པོ་ཆ་ཆེ་ཡོད་དང་། ཤེས་བྱ་གྲངས་25གྲངས་ངེས་པར་འདོད་ལ། ད་དེ་གྲངས་25པའི་ནང་ནས་ཡིན་ནོག་ཡིན་ནང་ནས་ཡ་ལས་གྲངས་25ནང་ནས་ཅི་ཅིག་ཅི་ནོག་ཟེར་ན་དེ་ཡང་བདག་དང་ཞུ་མཁན་པོ་ནོག། བདག་ཟེར་མཁན་པོ་ཡང་ན་གང་ཟག་ཟེར་མཁན་པོ་ཅི་ཅིག་ཡིན་ནོག་ཡ། ཁོ་རང་ངོས་ནས་བདག་ཟེར་ནའང་འདྲ་གང་ཟག་ཟེར་ནའང་འདྲ་ཅི་ཅིག་ཡིན་ནོག་ཟེར་ན་ནོག། ད་བདག་ཟེར་མཁན་པོའི་ཐོག་པའི་ཁ་བསམ་པ་བཏང་སྟེ་ཁྱེར་ན་དེ་ནི་བདག་པོ་ལ་ང་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་རྟག་གཅིག་རང་དབང་ཅན་གྱི་བདག་ཟེར་ཏེ་བདག་ན་གཉིས་ཡོང་ནོག་བ། སོང་པ་ས་ནི་ད་དེ་བདག་ག་ཟུག་ཅིག་ཡིན་ན་བདག་གཉིས་ཀ་བདག་ཟེར་མཁན་པོའི་གཉིས་ཀའི་ནང་ཡོང་ནོག་ཡ། ད་ང་དང་ནང་པ་ཙོགས་ཤིག་གི་སྤེག་བོར་ན་དེ་ནི་ང་དང་ཨི་ཙོགས་པའི་བདག་གཉིས་ཀ་གཅིག་པོ་ཡིན་མཁན་ནི་ཁྱད་མ་ནི་མེད་མཁན་གྱི་ཧ་ལ་ལས། སོང་པ་སང་ཡིན་ནའང་ད་མུ་སྟེགས་པ་ཁོ་རེ་བཤད་མཁན་བྱོས་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་རྟག་གཅིག་རང་དབང་ཅན་གྱི་བདག་བྱོས་སི་ཨི་བདག་གཉིས་ཀའི་ནང་མ་བསྡུ་མཁན་ཅིག་བདག་ཅིག་མེད་པ་ནོག། ད་སོང་པ་སང་ནི་ཚང་མས་སང་ཅིག་ཅིག་བདག་ཟེར་མཁན་པོ་ན་གང་ཟག་ཟེར་མཁན་པོ་གཉིས་ཀ་ཅིག་ཅིག་ཐད་ཀྱག། འོ་དེ་སོང་སྟེ་དེ་ནས་བདག་ཟེར་མཁན་པོ་ཤེས་བྱ་གྲངས་25འི་ནང་ནས་ཅིག་ཅིག་ཡིན་ནོག་ཞུ་ཡོད་ཀྱག། བདག་དང་ཟེར་མཁན་པོ་ནོག་ཅིག་ཞུ་ད་ལེ། དེ་ནས་གཉིས་པ་གཙོ་བོ་དང་ཞུ་མཁན་པོ་ནོག། ད་གཙོ་བོ་དང་ཞུ་མཁན་པོ་མ་ཁག་ཆེན་པོ་གྱུར་ཡོད་ཀྱག་ཁོང་ནས། གཙོ་བོ་ཟེར་མཁན་པོ་ཅི་ནོག་ཟེར་ན་སྤྱི་གཙོ་བོ་ཞུ་ཡོད་ཀྱག་ད། སྤྱི་གཙོ་བོ་ཞུ་ན་དེ་ནི་ང་དང་ཁོ་སྤྱི་ཡིན་མཁན་དང་གཙོ་བོ་ཡིན་མཁན་ཚང་མ་ཁྱབ་སྟེ་ཡོད་པ་སང་ན་དེ་ནི་ང་དང་སྤྱི་གཙོ་བོ་དང་ཟེར་མཁན་པོ་ཡིན་ནོག་ཡ་ལེ། དེ་ནི་སྤྱི་གཙོ་བོ་ཟེར་མཁན་པོ། སྤྱི་གཙོ་བོ་ཟེར་མཁན་པོ། དེ་ནི་ཁོའི་ད་དག་ས་ང་དང་དཔེར་ན་གྲངས་ཅན་པན་ཁོ་རེ་ད་ཡོད་དེ་མེད་དེ་ཚོགས་པ་གྱུར་ཡོད་དེ་ནོག་ད། ཤོད་ད་དཔེར་ན་ད་ང་དང་ཅི་ལོ། རིག་པ་ཅན་པ་ནང་བྱེ་བྲག་པ་གཉིས་ཀའི་སྟོན་པ་ཙོགས་པོ་གཙོ་བོ་ཙོགས་པོ་སུ་ནོག་དབང་ཕྱུག་གི་ནོག་བ། དེ་ན་ཙོགས་ད་དེ་རིང་གྲངས་ཅན་པའི་ཁེ་དེ་ན་གཙོ་བོ་ཙོགས་པོ་སུ། དེ་ཙོགས་དབང་ཕྱུག་ཙོགས་པོ་སུ་གྱུར་ཡོད་དེ་ནོག་ཟེར་ན་སྤྱི་གཙོ་བོ་ཟེར་མཁན་པོ་གྱུར་ཡོད་དེ་ནོག་སྤྱི་གཙོ་བོ་ཟེར་མཁན་པོ་གྱུར་ཅེས་སི་ཨིན་ནི་རྒྱུ་མཚན་ཅི་ནོག་ཟེར་ན་སྤྱི་གཙོ་བོ་ཟེར་མཁན་པོ་ཁོ་རང་ཨིན་ཅེས་པོ་སྤྱི་ཚང་མ་ཅོ་མཁན་ནི་རྒྱུ་ཁོ་རང་རྒྱུ་གཙོ་བོ་རྒྱུ་ཁོ་རང་ངོ་མ་ཁོ་རང་ཡིན་ཟེར་ནོག་ད། སྤྱི་ཞིག་གི་ནང་སྤྱི་གཙོ་བོ་ལ་བརྟེན་ནས་བྱུང་བ་ཡིན་ཟེར་ནོག་གཅིག་གཉིས་པ་ཁེ་དེ་ན་སྤྱི་གཙོ་བོ་ཟེར་མཁན་པོ་ཁོ་རང་སྤྱི་ནང་བྱེ་བྲག་གཉིས་ཀའི་ནང་ནས་སྤྱི་ཡིན་ཟེར་ནོག་གསུམ་པ་ཁེ་དེ་ན་སྤྱི་གཙོ་བོ་ཟེར་མཁན་པོ་རྟག་པ་ཡིན་ཟེར་ནོག་དེ་ན་ཙོགས་ཁེ་དེ་ན་སྤྱི་གཙོ་བོ་ཟེར་མཁན་པོའི་སྤྱི་ཚང་མ་ཁེ་དེ་ན་སྤྱི་གཙོ་བོ་ལ་བརྟེན་ཏེ་རག་ལས་ཏེ་ཡོང་སྟེ་མ་ནི་སྤྱི་གཙོ་བོ་མ་བརྟེན་མཁན་ཅིག་མ་ནི་མེད་མོལ་ལ་ནོག་ཤེས་བྱའི་ཆོས་ཅི་ཞིག་ཡིན་ནའང་སྤྱི་གཙོ་བོ་ཁོ་རང་ན་འབྲེལ་ཡོད་མཁན་ཅིག་ཡིན་ཟེར་ནོག་ད། སོང་པ་ས་ནི་ད་སྤྱི་གཙོ་བོ་ཟེར་མཁན་པོ་གྲངས་ཅན་པའི་ཚང་མའི་སང་ཁག་ཆེན་མོ་གྱུར་ཡོད་དེ་ནོག་ཁོ་རྒྱུ་ཡིན་ནོག་ཁོ་སྤྱི་ཡིན་ནོག་ཁོ་རྟག་པ་ཡིན་ནོག་ཁོ་དེ་ནི་ང་དང་ཀ་ཚང་མ་ཁོ་ཁྱབ་སྟེ་ཡོད་མཁན་ཙོགས་པའང་ཁོ་ཡིན་ནོག་དཔེར་ན་ང་དང་སྤྱི་གཙོ་བོ་ཟེར་མཁན་པོ་ཡང་མ་ནི་མང་པོ་ཅང་མེད་ཀྱག་ཟེར་ར་ནོག་གཅིག་གཅིག་མ་ནི་ཁོའི་རང་བཞིན་ཙོགས་པོ་ལ། དཔེར་ན་ང་དང་ཅ་ལག་སྣ་ཁ་གཉིས་ཙོགས་ཤིག་ཡིན་ན། ཅ་ལག་སྣ་ཁ་གཉིས་ཙོགས་ཤིག་ན་ནི་དེབ་ཅིག་ནང་སྨྱུ་གུ་ཙོགས་ཤིག་ན། དེབ་བི་ཁ་དེབ་ཅོ་མཁན་ནི་སྤྱི་གཙོ་བོ་ནང་སྨྱུ་གུ་ཅོ་མཁན་ནི་སྤྱི་གཙོ་བོ་གཉིས་ཀ་གཅིག་གཅིག་གྱུར་ཏེ་ཡིན་ཟེར་ར་ནོག་ཡ། ཡིན་ནའང་དེབ་ནང་འབྲེལ་ཡོད་དེ་ནོག་སྨྱུ་གུ་ནང་འབྲེལ་ཡོད་དེ་ནོག་ཡིན་ན་ཡིན་ཅེས་པོ་ཅི་ནོག་ཟེར་ན་སྤྱི་གཙོ་བོ་རང་ཡིན་ནོག་ཟེར་ར་ནོག་དེ་གཉིས་ཀ་གཅིག་གཅིག་ཡིན་ནོག་ཟེར་ར་ནོག་སོང་པ་ཨོ་དེ་ཙོགས་པ་དེ་ནི་ང་དང་སྤྱི་གཙོ་བོ་ཟེར་མཁན་པོ་ཁོའི་ཡོད་དེ་མེད་དེ་ཁག་ཆེ་ཤོས་ཙོགས་པོ་བཤད་ད་ནོག་ག་ལེ། ད་ཡི་དེ་རིང་ཚ་དེ་ཟ་གཅིག་པོ་རིན་ཐོ་རེ་ནི་ང་དང་སྤྱི་གཙོ་བོ་སྐོར་ལ་ད་རུང་མང་ཉུང་ཅིག་བཤད་ན་དེ་ནི་ཡོད་ཁོའི་ད་སྟོན་པ་ཙོགས་པོའི་ཁྱད་ཆོས་ངོ་མ་གཙོ་བོ་ཡིན་ནོག་ཁོའི་འབྱུང་ཁུངས་ཙོགས་པོ་ཡིན་ནོག་འོ་དེ་སོང་པ་དེ་རིང་གི་ཆོས་འབྲེལ་དེ་ཙམ་གྱིས་གསན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།